ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། ཨ་ནི་དེ་རིང་ངེད་ཀྱིས་ད་ད་ལྟ་སྤུ་གུ་སྐྱེས་ནས་ཟེར་ནས་ཟླ་བ་6་བར་དུ་ད་སྤུ་གུ་ཉར་དུས་དང་ཉི་མ་གུང་ལ་ག་འདྲས་བསྡད་སྟངས་འགྲོ་རྒྱུ་ར་སུ་ཝིང་ག་རེ་བེད་སྤྱོད་གཏང་གི་ཡོད་མེད། ཨ་ནི་དགོང་དག་ཉར་དུས་བེ་སི་ནེཊ་ག་རེ་བེད་སྤྱོད་གཏང་གི་ཡོད་མེད། འོ་འདི་མདོར་བསྡུས་ཅིག་འདི་ནས་མར་སྟོན་དགོས་བསམ་སོང་། ཨ་ནི་ང་རང་ལ་ག་རེ་ག་ལ་བེད་སྤྱོད་བྱུང་སོང་། འོ་འདི་ངེད་ཀྱིས་འགྲེལ་བཤད་ཅིག་རྒྱག་དགོས་ར། ད་ག་ནས་སྤུ་གུ་ཚང་མ་ཉར་སྟངས་དང་བསྡད་སྟངས་དང་ད་ག་ལ་གཟུགས་པོ་དང་ཚང་མ་ལོགས་ཀ་ཡིན་དུས། བྱེད་སྟངས་ཚང་མ་ལོགས་ཀ་ཡིན་དུས། ཨ་ནི་ཁྱད་པར་འགྲོ་སྲིད་ཀྱི་རེད། ད་ང་རང་ལ་ཡག་པོ་བྱུང་རྒྱུ་འདི་ཡང་ངེད་ཀྱིས་ཅིག་ཤེར་བྱེད་དགོས་བསམ་སོང་། ཡང་ག་ནས་སྤུ་གུ་ལ་གཉིད་འདི་དང་སྤུ་གུ་གཉིད་ཡག་པོ་ཁུག་ན་སོ་སོ་ཕ་མའི་གཟུགས་པོ་ཡང་ཅིག་ལྷོད་ལྷོད་འདུག་ཨ་ཡ། སྤུ་གུ་ཁ་ལ་ཉན་པོ་བྱས་ནས་ཉི་མ་གུང་ལ་བསྡད་ན་ཡང་ག་ལ་དགོས་རེད། དགོང་དག་གཉིད་ཡག་ཤོས་རེད། ད་དེ་འདྲ་ལ་ཕན་ཐོགས་འདུག་འོ་འདི་ངས་ཅིག་འགྲེལ་བཤད་ཐུང་ཐུང་ཞིག་རྒྱག་དགོས་ར། ཟེར་རོགས་གནང་། སོ་དང་ཤོས་འདི་ངེད་ཀྱི་བེ་སི་ནེཊ་འདི་སྟོན་དགོས་ར། བེ་སི་ནེཊ་འདི་ཧེ་ལོ་བེ་སི་ནེཊ་རེད་ར། ཨ་ནི་འདི་ལོགས་ཀ་ཉོས་ན་འགྲིག་གོ། རྙིང་གོ་ཞིག་ད། འདི་ལོགས་ཀ་ཉོས་ན་འགྲིག་གོ་རེད་ར། འདི་རྨ་ཆ་ག་སུ་ད་འདི་སྒོ་སོབ་ད་དེའི་ཆེད་དུ་རེད། འདི་སོ་སོ་ག་རེ། ཀར་སིཊ་ནང་ལ་ཡིན་ན་རེད། སོ་སོ་སུ་ཝིང་ནང་ལ་ཡིན་ན་རེད། འོ་འདི་ལ་བཞག་ན་འགྲིག་གི་ཡོད་རེད་ར། ཨ་ནི་འདི་ང་ཚོ་དང་པོ་ཟླ་བ་དང་པོ་གཉིས་མ་ཟིན་བར་དུ་འདི་བེད་སྤྱོད་བཏང་ཡིན། ག་ལ་འདི་ང་ཚོ་ལ་རྔན་པ་སྤྲད་དུས་ཙམ་པ་ལ་ང་ཚོ་གི་བེ་སི་ནེཊ་གཞན་པ་ཉོས་ཡོད་མ་རེད་ར། ཨ་ནི་འོ་ཕྱིན་ད་འདི་ག་རེ་ཡག་པོ་དང་འདི་ག་ཅིག་སའི་ཛི་ཆེན་པོ་འདུག་ད་ལྟ་སྤུ་གུ་ཟླ་བ་6་དང་ཚར་ཟིན་ན་ཡང་ད་དུང་ང་ཚོ་བེད་སྤྱོད་བཏང་གི་ཡོད་ར། ཕལ་ཆེར་ད་ཧའི་ཊི་རིང་པོ་ག་ཚོད་ཡོད་ན་འདི་ལ་དཔག་ད་སོ་སོ་བེད་སྤྱོད་བཏང་ན་འགྲིག་གི་ཡོད་ར། ཨ་ནི་ག་རེ་དཀའ་ལས་བྱུང་ཟེར་ན་འདི་ཡོད་དུས་ང་ཚོ་ལག་པ་གིས་ཨེ་འདྲ་བྱས་ནས་འགུལ་སྐྱོད་བཏང་བསྡད་འོ་ད་དེ། སྤུ་གུ་མ་ཉར་ཡོད་ལ་ཨེ་འདྲ་བྱེད་ཀྱི་ར། སྐར་མ་1་བྱེད་ཀྱི་ར། ཨ་ནི་ག་ལེ་ག་ལེ་བྱས་ནས་ཉར་གི་ར། འདི་ཡང་འདི་གནས་མེད་དོ་དེ་ཨེ་འདྲ་གནས་མེད་ཡོད་དུས་རེད་ད། མ་གནས་མེད་ཡོད་དུས་ཨ་ནི་ཕ་མ་གི་ཉལ་ཁྲི་གི་ཟུར་ལ་བཞག་ཨ་ནི་སོ་སོ་ཉལ་ཁྲི་ནས་མ་ལངས་ན་འགྲིག་གོ། ཨེ་འདྲ་མནན་ནས་ཨ་ནི་སྤུ་གུ་འཐེན་ན་ཡང་འགྲིག་གོ་ར། ཨ་ནི་འོ་འདི་ཡག་པོ་ཅིག་འདུག་ཨ་ནི་ཡིན་ནི་འདི་ཀམ་པ་ནི་ད་ལྟ་འདི་ཧེ་ལོ་ལབ་ཡ་དེ་ལ་དེ་འདྲའི་གཅིག་པ་འདྲ་བོ་ལ་དེ་ལ་མིའུ་ཛིག་ཡོད་རྒྱུ་ལབ་ར། ཨ་ནི་འོ་འདི་ཡོད་རྒྱུ་ཅིག་འདུག་ཨ་ནི་འོ་འདི་ཡོད་ན་ཡང་ཏིས་ཡག་ག་ཡོད་ས་རེད། འོ་འདི་བྱས། འདི་ང་ཚོ་ད་ལྟ་ང་ཚོ་ཉི་མ་ཀུན་ལ་འདི་བེད་སྤྱོད་གཏང་རྒྱུ། འདི་ང་ཚོ་འདི་རུམ་ཝལ་ལ་ནང་ཝལ་ལ་བཞག་གི་ཡོད། འདི་རུམ་ཁ་ལོ་ད་ཁོ་རང་གི་རུམ་ཆུང་ཆུང་འདྲ་བོ་ཅིག་བཞག་བཞག་རེད། འདི་སུ་ཝིང་འདི་ཡང་ང་ཚོ་རྔན་པ་སྤྲད་ཡོང་དུས་ང་ཚོ་འདི་ཟླ་བ་དང་པོ་ལ་འདི་རང་བེད་སྤྱོད་བཏང་ར། ནི་འདི་ལ་ག་རེ་ཡག་པོ་འདུག་ལབ་ན་འདི་གི་སྐད། དེ་ལ་འདི་མིའུ་ཛིག་དང་སྐད་དང་དེ་ཚོ་ཡོད། ཨ་ནི་འདི་ཁོ་རང་འགུལ་སྐྱོད་བཏང་ཡ་ཡོད་ར། འདི་ཁོ་རང་སུ་ཝིང་བྱེད་རེད། ཨ་ནི་འདི་ལ་ག་རེ་དགའ་མ་ཟེར་ན་འདི་གི་འདི་ཞིག་ཏུ་ཡང་འདི་ཁོག་སྟོང་ཞིག་དང་འོ་འདི་ཏིས་སྤུ་གུ་ཏིས་རྨ་ཆ་འདྲ་བོ་ལ་ང་ཚོ་ཟླ་བ་3་བར་བེད་སྤྱོད་ཡག་པོ་བཏང་ཡ། བེད་སྤྱོད་ཡག་པོ་བཏང་ཡིན་ར། འདི་ཏིས་ཁོག་སྟོང་འདི་ནང་ལོགས་བ་ལ་ཤོལ་འདྲ་བོ་བཞག་ནས་སྤུ་གུ་ཏིས་གེ་གེ་བཞག་ན་ཡ། གཞན་པ་འདི་མཇིང་པ་འདི་བདེ་བོ་བསྡད་ཀྱི་མི་འདུག་ར། ཨ་ནི་གཅིག་ཡང་ང་ཚོ་འདི་བེད་སྤྱོད་བཏང་ཡིན་ར། ཉི་མ་ཀུན་ལ་ཏིས་འདི་བསྡད་ལ་ཡ། ད་འདི་ཡང་འདི་གི་ཅིག་མགོ་མ་འདི་སི་པའིན་ཅིག་ཡོད་ར། འོ་འདི་སི་ཊ੍ރེཊ་ཡག་པོ་བསྡད་ཀྱི་འདུག་ར། སུ་ཝིང་ཕ་ཤ་ཙི་ཤི་ཡང་འདི་ག་ཅིག་སི་པའིན་བསྡད་ཅིག་འདུག་མཇིང་པ་འདི་ཚོ་ཡག་པོ་བསྡད་དེ་ཏིས་ཡག་ག་མཐོང་སོང་ར། འདི་ལ་ཡག་པོ་དཔེ་བསྡད་སོང་ར། ཟླ་བ་གཉིས་གསུམ་འདི་ཡག་པོ་བེད་སྤྱོད་བཏང་ཡ་རག་སོང་། ད་ཡང་འདི་ལག་པ་ཡིས་ཨེ་འདྲ་ཨེ་འདྲ་བྱེད་དེ་འོར་དེ། འོ་འདི་བྱེད་འོ་རེད་ར། པ་ལ་སི་འདི་ལ་ག་རེ་ཅིག་འདུག་བ་ད་ན། སྤུ་གུ་ཟླ་བ་3་4་བྱས་ནས་འདི་ཡག་པོ་མཐོང་མ་སོང་། ག་ན་ན་ལྕགས་རེད་ཤག་སོ་སྤུ་གུ་མགོ་ཡར་ཡར་ཡར་ལི་གི་འདུག་མགོ་ཡར་ལི་དུས་འདི་ལ་ལྕགས་དེ་ལ་ཁེལ་ཉེན་ཁ་འདུག་སོ། དེ་ལ་ཡང་ཤོལ་འདྲ་བོ་ཅིག་ག་རེ་འདྲ་བོ་ཡ། སྤྱིར་བཏང་དེ་ལ་བེ་ཊི་རི་བླུགས་ནས། སྤྱིར་བཏང་དེ་ལ་བེ་ཊི་རི་བླུགས་ནས་དེ་ལ་འདི་འདུག་ཝའི་བྷི་རེ་ཤན་དང་འདི་འདུག་ཡ་ད་འདུག་ར། ཡིན་ནའི་ཡང་ང་ཚོ་ད་བེ་ཊི་རི་བླུགས་མེད། འདི་བེད་སྤྱོད་ཡག་པོ་བྱུང་སོང་། ཡིན་ནའི་ད་ད་ལྟ་ཅ་ལག་སྟོན་རྒྱུ་300་ཉི་མ་གུང་འགྲོ་ལ་བེད་སྤྱོད་བཏང་གི་ཡོད། ཡིན་ནའི་བེད་སྤྱོད་ཡག་པོ་བྱུང་སོང་ལབ་ན་ཡག་པོ་བྱུང་སོང་། ཨ་ནི་འདི་པི་ལེ་པེན་ལབ་དེ་རེད། འདི་ཡང་རྨ་ཆ་ཟླ་བ་3་4་འགྲོ་མ་ཞེ་དྲག་བེད་སྤྱོད་བྱུང་མ་སོང་། གང་ཡིན་ལབ་ན་འདི་སའི་ཛི་ཆུང་ཆུང་འདུག་ཨ། འདི་དེ་ལ་རྩེད་མོ་ལྟ་ཡ་འདི་འདུག་ཨ། འོ་འདི་ལ་དགའ་བོ་བྱེད་ཀྱི་འདུག་ར། ཁ་ར་མིག་གེ་གེ་བྱས་ནས་ལྟ་འདི་ར་ཁོ་རང་ཚོ་ལ་ཡག་པོ་འདུག་ཡིན་ནའི་ཅ་ལག་ཚང་མ་འདི་རོ་རེད། ཟླ་བ་གཉིས་གསུམ་གཉིས་གསུམ་མ་ཞིག་བེད་སྤྱོད་བྱུང་མ་སོང་། ནི་ཉི་མ་ཀུན་ལ་སྤུ་གུ་རྩེད་མོ་རྩེ་ལ་འདི་པི་ལེ་པེན་ལབ་ཡིན་ར། པི་ལེ་པེན་འདྲ་འདི་ཉོས་ཡིན། ད་འདི་ཁ་སང་ཉིན་ལ་ཉོས་མེད། ད་ལྟ་ཉོས་ཚར་ཟིན། ད་སྤུ་གུ་ཟླ་བ་6་པ་ཟིན་ར་ནི་ཉོས་ཡིན། ག་ཡིན་ན་སྤུ་གུ་རོལ་མང་པོ་བྱེད་ཀྱི་འདུག་ཨ་ནི་ཏིས་ནི་ད་ལྟ་ཀྲོ་ལ་བྱེད་ཀྱི་ར། ཨ་ནི་ཁོ་ཚོ་བྲོས་ཊ་རའི་བྱེད་ཀྱི་འདུག་ཨ་ནི་ཟུར་དེ་ཁྱེར་ན་ཚར་ར། འོན་ཆེ་ནི་འདི་ཉོས་ཡིན་ར། ཟུར་གེ་ཊི་འགྲོ་བྱེད་ནི་ར། ཨ་ནི་མཉམ་དུ་འདི་བ་མེཊ་འདི་ཁ་ཅིག་ནི་ཉོས་ཡིན་ལབ་ན། འདི་ཉོས་ལ་ང་ཚོ་ཅ་དར་འགྲོ་བཏིང་གི་ཡ། ཅ་དར་འགྲོ་བཏིང་དུས་གྷི་རིབ་ཡག་པོ་མི་འདུག་འདི་ད་ཤོར་འགྲོ་ད། འོན་ཆེ་ནི་འདི་མེཊ་འདི་གྷི་རིབ་ཡག་པོ་ཡོད་དུས་ཙམ་པ་ལ་ནི། ཁོ་རང་ཚོ་ཁ་ལོ་ཀྲོ་ལ་བྱེད་དུས་པུས་མོ་ཅིག་ཡོད་ར། འོ་འདི་དར་མ་ཁ་ལོ་སི་ལིབ་བྱེད་མི་འདུག་ཨ་ནི་ཡག་པོ་བྱེད་ནི་ཀྲོ་ལ་ཏིས་བྱས་ལ་ཤུགས་རོ་ལི་འདུག་ར། ཏིས་ཁོ་རང་ཡི་དགའ་བོ་བྱེད་འདུག་ཨ་ནི་ག་ལ་སེ་ཕ་ཊི་རོ་ད་འདི་ཁ་ལོ་རེད། ཨ་ན་དེང་ག་ཅི་སྤུ་དེ་ཚོ་གྱོན་མ་ར། འདི་གཙང་མ་ད་འདི་བྱས་ད་ཚང་མ་ཡོད་ར། ཨ་ནི་འདི་ཝོ་ཀར་འདི་བི་ཡག་པོ་འདུག་ཁོ་རང་དགའ་བོ་བྱེད་འདུག་དེ་མ་ཉལ་གི་ཉལ་གི་ཁོ་རང་དེ་ལག་པ་འཆང་རྩེད་མོ་རྩེ་རྩེ་ག་བྱེད་ཀྱི་རེད། དེ་ནས་དེ་4Moms སུའིང་དེ་དགའ་བོ་བྱེད་ཀྱི་འདུག་ཁོ་རང་ཡག་པོ་དཔེ་བསྡད་སོང་དེ་ལ། འོན་ཏེ་བི་ང་ཚོ་དེ་ཟླ་བ་གསུམ་རྗེས་ནས་ཉོས་ཡིན་པ། ག་ལ་ན་ཕ་ཅོ་དེ་ད་ལྟ་གྷ་རེ་གོ་ག་ཅི་ཕ་ཅོ་སུའིང་ཅིག་འདུག་སྔོན་ལ་ཅིག་སྟོན་མ་ཟད། འོན་ཏེ་ག་རེ་ཏིས་རྒྱབ་དེ་ཚོ་སི་པའིན་ལ་ཏིས་ཡག་པོ་མཐོང་མ་ཟེར་ར། ཨ་ནི་འོན་ཅི་ནི་འདི་སི་པའིན་དེ་མ་དེ་ཤེབ་བྱེད་མ་ར། འོན་ཏེ་དཔེ་ཡག་པོ་འདུག་ར། ཨ་ནི་ཁོ་རང་ཡང་དགའ་བོ་བྱེད་ཀྱི་འདུག་ཨ་ནི་དེ་ལ་འདི་ག་རེ་སུའིང་ཚང་མ་ཡོད། ཡང་ཁ་ཤས་ཀྱིས་འདི་མ་མ་རུ་ལ་ནི་འདི་ཀེང་རུ་ག་ཅི་ཡ་ཅིག་འདུག་འོན་ཏེ་འདྲས་ཉོ་གི་འདུག་ར། ང་ཚོ་ནི་འདི་འགྲིག་ཤག་ཨ་ནི་ཝོ་ཀར་དེ་ལ་ཡི་ཁོ་རང་ལངས་ནི་འོ་ཡག་པོ་འདི་ག་ལ་ཝོ་ཀར་དེ་ལ་འཁོར་ལོ་ཡོད་མ་རེད། ཁོ་རང་དེ་སི་ཊེན་ཌི་བྱས་ནས་འོ་ཡག་པོ་འདི་ཡོད་རེད། སོ། ད་འདི་ད་ནི་མ་སི་ཊར་བེཌ་རུམ་ལབ་ར། ང་ཚོ་ཅིག་མ་སི་ཊར་བེཌ་རུམ་རེད། པ་ལ་སི་ང་ཚོ་བེ་བི་དགོང་དག་དེ་བེ་སི་ནེཊ་འདི་ནང་ཉར་གི་ཡོད་ར། ད་ནི་ཁོ་ཏིས་དེ་ཤ་ཤ་ཡིན་པ། བི་ཌིའོ་ཚེ་ཤི་པ་ར་ཁོ་ར་མགོ་འཐོམ་འདི་ར་དེ། འདི་དེང་སང་དེ་རོལ་མང་པོ་བྱེད་ཀྱི་ཡོད་རེད། ད་ནི་དེ་ནས་ཉལ་ཁྲི་ནི་ད་པེ་ད་དེ་ཚོ་ལ་ཉེན་ཁ་དཔེ་ཡོད་རེད་ར། བྱས་ནས། ཟུར་ལ་ནམ་རྒྱུན་སྔས་མགོ་བཞག་གི་ཡོད། ཨ་ན་ང་རྐང་བཙུགས་ནས་ཁོ་ལ་མིག་ལྟ་ནས་བསྡད་དེ་ཡ། བི་ཌིའོ་གེ་ཡི་ལྟ་གི་ཡོད། ཨ་ནི། ཡ། ཞོགས་ཀས་སྔ་པོ་ལངས་ན་ཁོ་ང་ཚོ་མཉམ་དུ་ཉལ་བཞག་གི་ཡོད། དཀྱིལ་མ་ལ་ཉལ་བཞག་གི་ཡོད་ར། ཨ་ནི་བེ་སི་ནེཊ་འདི་ཁོ་རང་དགོང་དག་འདི་ནང་ཉར་གི་ཡོད་རེད། འདི་ག་རེ་ཡག་པོ་འདུག་འདི་ང་ཚོ་རྗེས་ལ་ཉོས་ཡིན་ར། ག་ཡིན་ན་ན། འདི་ཉོས་འདི་ལ་ང་ཚོ་ག་རེ། བེ་སི་ནེཊ་དེ་འདྲ་ཧེ་ལོ་ཅིག་བེ་སི་ནེཊ་དེ་ལག་པ་གི་མེ་ནུ་ལི་འདྲ་སུའིང་བྱེད་དེ་འོ་ད་ལག་པ་ནང་ཅིག་དཀའ་ལས་ཁག་ཡོད་དོ་ཨ་ཡ། འོན་ཅི་ནི་འདི་ག་རེ་ཡག་པོ་ལབ་ན། འདི་སྐེ་སྣ་ཁ་བཞི་ཟེར་ར། སྐེ་ཆེ་ཤོས་ཆེ་ཆུང་བཏང་ཡ་ར། ཆུ་ཤི་ལས་དེ་ཡོད། འོན་ཏེ་ཡག་པོ་དཔེ་འདུག་ར། ཨ་ནི་མཚམས་མཚམས་ང་ཚོ་ཁ་ནས་ཆུ་ཤི་ཆུ་ཤི་ལས་དཀའ་ལས་ཁག་ཡོད་ད། མཚམས་མཚམས་ཆུ་ཤི་ལབ་པ་མེད་ན་ཁ་ནས་ཆུ་ཤོར་རེ་བརྗོད་སི་ཊར་ཊིང་ག་སོ་སོ། འོན་ཏེ་བྱས་ཨ་ནི་འདི་ཝེབ་ཚང་མ་ཡོད་རེད་ར། ཨ་ནི་སི་པིཌ་པི་པ་རེ་ཡོད་ཝེབ་ག་ཅི། ཨ་ནི་ཡིན་ནའི་ང་ཚོ་ཝེབ་འདི་ཝེབ་ནམ་བར་1 2 3 4 བར་དུ་ད། 5བར་དུ་ད། ཨ་ནི་འདི་རང་བཞག་ཡོད་ར། སི་ཊར་ཊིང་ག་སོ་ཏིས་ཤུགས་ཆེ་ཤག་ཨ་ནི་གཉིད་ཤོར་ཚར་གི་ར། ཨ་ནི་ཝེབ་1ལ་བཞག་གི་ཡོད། ཝེབ་1ལ་བཞག་ཚར་ན་ནི་ཁོ་རང་ཁོ་རང་ཨོཕ་ཆགས་འགྲོ་གི་རེད། ཡང་ཁོ་རང་སྔོན་ལ་སད་ངེས་འགྲོ་ན་སད་ན་འགྲིག་གི་རེད། ད་ལྟ་ང་ཚོ་སྤུ་གུ་ཧའིཊ་27ཨིན་ཆི་རེད་ཤག་ར། ཡིན་ནའི་འདི་བེད་སྤྱོད་བཏང་བསྡད་ཡོད་རེད་ར། ཨ་ནི་ད་ལྟ་ཡི་ཁོ་རང་འདི་ལ་བདེ་བོ་བྱེད་ཀྱི་འདུག་ར། ཨ་ནི་ང་རང་ཚོ་ཡི་དཔེ་བདེ་བོ་འདུག་ང་ཚོ་ནི་འདི་རང་ཉར་གྱི་ཡོད། ཨ་ནི་དེ་ཁོ་རང་དེ་ད་ང་ལ་སྒུག་བསྡད་ར་ད། ང་བི་ཌིའོ་རྒྱག་བསྡད་ར། ཨེ་ནི་ཝེ་སི་ད་སྤྱིར་བཏང་ཁོ་རང་ཀྲིབ་ཕ་གི་ལ་ཉར་ཡ་བྱེད་རེད་ར། ཨ་ནི་ད་ལྟ་ཁོ་རང་བེ་སི་ནེཊ་ལ་ཉར་བསྡད་ཡོད་ར། འོན་ཀྱང་ང་ཚོ་ཀྲིབ་ལ་ཉར་མེད། ཨ་ནི་ཏིས་ནས་ཁོ་རང་བེ་སི་ནེཊ་དེ་སའི་ཛི་དེ་ཊའིཊ་ཆགས་ན། ད་ལྟ་ཕི་ཊིང་འགྲོ་རེད། ཏིས་ཊའིཊ་ཆགས་ན་ང་ཚོ་ཕ་ཀྲིབ་ལ་ཉར་བསམ་ས། ཨ་ནི་ཀྲིབ་ནས་ཨེ་འདྲ་བིའུ་ཨེ་འདྲ་ཅིག་རེད། བིའུ་ལབ་ར། ཡ་སྤྱིར་བཏང་ད་ཁོ་རང་དེ་ཉར་བསམ་སོ། ཨ་ནི་ཨེ་འདྲ་རོ་ཅི་རེད། ང་ཚོ་མ་སི་ཊར་བེཌ་རུམ་བྱས། འདི་ལ་ང་ཚོ་ ང་དེ་ནས་མཐོང་གི་ད་ཀེམ་ར་ནང་། དེ་ལ་ནམ་རྒྱུན་ང་ཚོ་ཀེམ་ར་བཞག་གི་ཡོད་དགོང་དག་ཉི་མ་གུང་ལ་ཀེམ་ར་བ་བཞག་གི་ཡོད། མཚམས་མཚམས་ཁོ་རང་ང་ཉལ་གི་ར་ཨ་ནི་ང་ཚོ་ཀེམ་ར་ནས་ལྟ་བསྡད་ན་དེ་སེབ་ཊི་འགྲོ་ད་མཐོང་ན། ཨ་ནི་འདི་ཡན་འདི་འགྲོ་རེད། སུའིང་འགྲོ་བྱས་སུའིང་ཀོ་ཀྱོ་འགྲོ་རེད། འདི་ང་ཚོ་ལ་ཡང་རྔན་པ་སྤྲད་ས་ནི་འོན་ཕྱིར་ང་ཚོ་ད་འདི་མཚན་ལ་ལངས་དུས་འོ་མ་སྤྲད་དུས་ང་ཚོ་འདི་རང་བེད་སྤྱོད་གཏང་གི་ཡོད། འདི་ཀམ་པ་ནི་གྷ་རེ་ཁོ་ལབ་དེ་ར་ཞིག་ཡིན་ད། ཨ་ནི་སོ་དེ་ལ་བཞག་དགོང་དག་ཨ་ནི་ལངས་འོ་མ་སྤྲད། བེ་སི་ནི་དང་ཉལ་ཞོགས་ཀས་ཆུ་ཚོད་7་པ་དེ་བ་ལངས་ན། ཨ་ནི་ང་ཚོ་མཉམ་དུ་ཉལ་གི་ཡོད། མཐའ་མ་དེ་ལ་སྤུ་གུ་ད་སྐྱེས་ནས་བྱས་ནས་ནིའུ་བོརན་ལབ་ར། ནིའུ་བོརན་ནས་1་མན་ཐི་ཨ་ནི་ཆུ་ཚོད་2་3་2་3་ལ་ལངས་ལངས་པ་དེ་རེད། ད་ཉི་མ་གུང་ལ་ཡིན་ན་རེད། དགོང་དག་ཡིན་ན་རེད་ར། སྤུ་གུ་ཟླ་བ་1་ཆགས་དུས་ཨ་ནི་དགོང་དག་ཆུ་ཚོད་3་འགྲོ་ཉལ་གི་རེད། ཉི་མ་གུང་ལ་ཆུ་ཚོད་3་3་འགྲོ་ལ་ཉལ་གི་རེད་ར། ཨ་ནི་དེ་ནས་3་4་3་4་འགྲོ་བྱས་དེ་ནས་ཨ་ནི་4་5་4་5་འགྲོ་ར། ད་ད་ལྟ་ཁོ་ཟླ་བ་6་ཆགས་དུས་མཚན་ལ་ཆུ་ཚོད་8་ཉལ་གི་རེད་ར། ཉི་མ་གུང་ལ་མཚམས་མཚམས་ཆུ་ཚོད་1་ཉལ་གི་རེད། ཨ་ནི་ཉི་མ་གུང་ལ་ང་ཚོ་ག་ལ་འོ་ད་ཞེ་དྲག་མང་པོ་དཔེ་ཉལ་གི་མེད་ཨ། ཆུ་ཚོད་1་ཉལ་ན་ལངས་བཞག་གི་ཡོད་ར། So that དགོང་དག་ཡག་པོ་ཉལ་ཡ་ཆེད་དུ་ར། མཚམས་མཚམས་ཆུ་སྐར་མ་20་སྐར་མ་40་ཨ་འདྲ་འགྲོ་མ་ཤི་ནེབ་བྱེད་ཀྱི་མ་རེད། ད་ཟླ་བ་6་པ་ལ་སླེབས་ཡོད་ད། སོ་ད་ཁོང་ཚོ་གཉིད་མ་རྒྱུན་རིང་རུ་རིང་རུ་འགྲོ་གི་ད། ང་རང་ཡིན་ན་ཡང་དེ་ལས་སླ་འགྲོ་ད་ག་ལ་ད་ང་ད་ད་ལྟ་འགྲོ་ཡིན་ན། མཚན་མཚན་གང་ག་ལ་བར་ཆུ་ཚོད་7་འགྲོ་སི་ཊེ་རེཊ་ཉལ་ར་ཡི་ད། འོ་འདི་སྐྱིད་པོ་ཞེ་པོ་འདི་ལས་བྱ་ཨ་ནི། ཡ་སྐྱེས་དུས་སྐབས་སུ་ད་4་4་སྐོར་ལངས་འོ་རེད། ཨ་ནི་གཉིད་འདི་ད་ཁོང་ཚོ་རྒྱུན་རིང་རུ་རིང་འགྲོ་ད་འོ་འདི་ང་ཚོ་ཡི་ལས་སླ་ཆགས་ཡི་འདུག་ར། ད་སྤུ་གུ་འདི་མ་ཉལ་སྔོན་ལ་ཏིས་ཉུལ་གི་རེད་ར། སྐར་མ་1་ད་ང་ཉུལ་ན་ཁ་ཁ་བྱེད་ཀྱི་མེད་ར། སྐར་མ་1་ལས་མང་ང་ཉུལ་ན་ཨ་ནི་ཏིས་པང་ཁ་ལ་བཀྱག་གི་ཡོད་ཨ། གཞན་པ་བེ་སི་ནེཊ་འདི་ཡོད་དུས་ཡ་ག་རེ་ཡག་པོ་ལྟ་ན། བེ་སི་ནེཊ་ཀར་ཤ་སུའིང་འདི་བྱེད་ཀྱི་ར། སྐར་མ་1་འོ་ཉུལ་ན། འདི་ནས་སྐར་མ་2་པ་ནས་ག་ལེ་ཉུལ་ཉུལ་དེ་ཏིས་འཇམ་ནས་ཨ་ནི་ཁོ་རང་ཁོ་རང་གཉིད་ཤོར་འགྲོ། འོ་འདི་ལ་ཨིན་ཌི་པེན་ཌེན་ཊི་འདི་ལབ་ཀྱི་འདུག་གཉིད་ཁུག་སྟངས་འགྲོ་ལབ་ཀྱི་འདུག་སྤུ་གུ་སོ་སོ་ཉལ་ཉལ་སྟངས་ཤེས་འགྲོ་བྱེད་ཀྱི་ར། ཨ་ནི་གཞན་པ་སི་ཊར་ཊིང་ཟླ་བ་དང་པོ་གཉིས་པ་རུ་འཐམ་འཐམ་ནས་དེ་ལག་པ་གིས་དེ་སུའིང་བྱེད་ད་ཡ་འགུལ་སྐྱོད་བཏང་དེ་ར་ལག་པ་ན་རྒྱབ་པ་ན་བྱིང་བ་ན་བྱེད་ཀྱི་འདུག་ཡ། ཨ་ནི་ག་ལབ་དགོས་རེད། འོ་འདི་གི་ཡང་ཁོ་ཚོ་ཡི་དཔེ་ད་ག་ལ་རྐྱང་ལངས་འགྲོ་ཤོར་གྱི་རེད་ད། སོ་ཟླ་བ་དང་པོ་ལ་ད་སྤུ་གུ་ལ་ཡིན་ཅེ་ཁོ་ཚོ་ཁོག་པ་ནས་མར་ཐོན་ཚར་ཟིན་དུས་ཙམ་པ་ལ། འོ་འདི་བྱེད་ན་ཡི་ག་ཡོད་བསམ་གྱི་མི་འདུག་ག་ན་ཁོ་ཚོ་དཔེ་ད་ག་ལ་གོ་ཚིག་མ་ར་སྙིང་རྗེ། ཁོ་ཚོ་དཔེ་ག་ལ་སི་ཀིའོར་འགྲོ་ཕིལ་བྱེད་ཀྱི་ད་པང་ལ་འདི་བྱེད་ནས་བཀྱག་ནས་ཉལ་ན། ཨ་ནི་ཟླ་བ་གཉིས་པ་ནས་ནི་སོ་སོ་བེ་སི་ནེཊ་ལ་མ་ཉུལ་ཉུལ་ལ་ག་ལ་དེ་ཉུལ་ར་ནི་ཤ་སུའིང་བེ་སི་ནེཊ་དེ་འདྲའི་འགུལ་སྐྱོད་བཏང་ད་ར། དེ་སྔོན་ལ་ང་ཚོ་ད་ལྟ་ལག་པ་འགུལ་སྐྱོད་བཏང་ཡ་ཞིག་དང་དེ་ཏིས་བཏང་གི་ཡོད། ཨ་ནི་ཁོ་རང་ཁོ་རང་ཉལ་གི་ར། ད་ད་ལྟ་དེ་ལ་ཁོ་རང་ཁོ་རང་ཉལ་གི་ཡོད་རེད། འོ་འདྲ་ཤེས་ཀྱི་རེད་བསམ་གི་འདུག་ར། ད་ཀྲིབ་ལ་རྗེས་ལ་ཉལ་ཡ་ཀྲིབ་དེ་སྟོན་ས། ཀྲིབ་ལ་ད་ཁོ་སའིཛ་ཏིས་ཆེན་པོ་ཆགས་ན་ཉལ་ཡ་ཡིན་པ། ཨ་ནི་ད་འོ་འདི་ག་འདྲ་ར་བྱེད་ཀྱི་ཡོད་ན་བསམ་དེ་རང་རང་ཚོ། ད་ཁོ་ག་ལེ་ག་ལེ་དེ་ས་ཕར་ལེ་ས་སྟེ་བ་ཅིག་ལ་དོ་ས་ཅི། གཉིད་མང་རུ་མང་རུ་འགྲོ། ཨ་ནི་ཁོ་རང་ཚོ་ད་མི་རྒན་པ་འགྲོ་ཉལ་ཡ་དེ་ན་འགོ་འཛུགས་འགྲོ་ཡོད་རེད། ཨ་ནི་ཡ་མཚན་ལ་ལངས་འོ་མ་སྤྲད་རང་ཅག་ཉལ་གི་རེད། ཡང་འོ་འདི་ཡག་པོ་མཚན་ལ་ཉལ་དུས། ཨ་ནི་ག་ལབ་དགོས་རེད། ཡིན་ནའི་གཉིད་ལ་དེ་རྟག་པ་གཅིག་པ་ཆགས་ཀྱི་མ་རེད་ད་ཡང་། ད་ནི་རྟག་པ་ཆུ་ཚོད་8་པ་ལ་ཉལ་ན་ནེག་སི་ཊའིམ་ཆུ་ཚོད་9་པ་ལ་ཉལ་སྲིད་ཀྱི་རེད། 10་པ་ལ་ཉལ་སྲིད་ཀྱི་རེད་ཡ། ཨེ་འདྲའི་ཕིག་སི་འདྲ་ཡོད་མ་རེད། ཁོ་རང་ཚོ་མཚན་ལ་དུས་ཚོད་ཏག་ཏག་བེཌ་ཊའིམ་འདྲ་བོ་ཅིག་ཡོད་ར། འོ་འདི་ཏག་ཏག་རྟག་པ་ཏག་ཏག་ཡོད་མ་རེད། ཡ་སི་མ་སི་འགྲོ་གི་རེད། མཚམས་མཚམས་མང་ང་ཉུལ། ཡང་མང་ང་ཉུལ་ན་ཡང་འཐམ་ཡ་རྐྱང་འཐམ་གྱི་ཡོད་ཨ། ཡ་འཐམ་ནས་འདི་ཉལ་ཡོད་ཨ། མཚམས་མཚམས་མང་ང་ཉུལ་གྱི་འདུག་ཨ་ནི་དམིགས་བསལ་གྱི་ཟླ་བ་བཞི་པ་སྐབས་སུ་ད་ལྟ་རི་གྷི་རེ་ཤན་ལབ་ཀྱི་འདུག་སྤུ་གུ་ད་ཨེ་ཌལ་ཊི་གི་ཅིག་ཉལ་སྟངས་འདྲ་བོ་ཆགས་ཀྱི་ཡོད་དུས་ཙམ་པ་ལ། འོ་འདི་དུས་དུས་ཁོང་ཚོ་མང་ང་ཉུལ་གྱི་ཡོད་ས་རེད། ང་ཚོ་ལ་ཡོང་འདྲ་བྱས་ཧབ་ཏ་གཉིས་འདྲ་བོ་ཅིག་ནང་ལ་འོ་འདི་མང་ང་ཉུལ་ངེས་འདྲ་བོ་བྱས་ཟླ་བ་བཞི་པ་ལྔ་པ་ཞིག་དང་འོ་འདི་ལ། ཨ་ནི་འོ་འདི་དུས་ཡང་ཏིས་པང་ལ་བཀྱག་ནས་མང་ང་འདྲས་གོམ་པ་འགྲོ་མ་ཉལ་ཡོད་ལ་གོམ་པ་རྒྱག་ཨ་ནི་བྱས་ན་ཁོ་རང་ཚོ་དགའ་ཀམ་ཕོར་ཊེ་བལ་འདྲ་བོ་ཆགས་ཡོད་ས་རེད། འོ་འདྲས་ཉལ་གི་རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རང་ཡིན། བཱའི་བཱའི། བཱའི་བཱའི། བཱའི་བཱའི།